ཉིན་ཤས་གོང་རྒྱ་གར་གསར་འགོད་པ་ཁག་ཅིག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་གྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་རྣམ་གཉིས་ལ་གཙོ་བོ་ཨ་ནི་རྒྱ་ནག་གཞུང་དང་ལྷན་དུ་ཨ་ནི་གཞུང་འབྲེལ་མིན་པའི་ཐོག་ནས་ཨ་ནི་ཕན་ཚུན་བཀའ་མོལ་བྱུང་གི་ཡོད་མེད་ཐད་ལ་བཀའ་འདྲི་ཞུས་པའི་སྐབས་སྐུ་ངོ་སྲིད་སྐྱོང་གིས་ད་ལྟ་གཞུང་འབྲེལ་མིན་པའི་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་བཀའ་མོལ་ཡོང་གི་ཡོད་པའི་གནས་སྟངས་ཅིག་འདུག་གསུངས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཕྱི་ཟླ་4་པའི་ཚེས་26་ཉིན་དེ་ལ་ཨ་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་ནི་ད་ཅིག་བཙན་བྱོལ་བོད་མིའི་གཞུང་དང་ཡང་གཞུང་ངམ་ཡང་བོད་མིའི་སྒྲིག་འཛུགས་མ་ཡིན་པ་བྱས་ཨ་ནི་ཕན་ཚུན་འབྲེལ་མོལ་དེ་གཙོ་བོ་༸གོང་ས་མཆོག་སྐུ་སྒེར་དང་ཨ་ནི་སྐུ་འཁོར་ལྷན་རྒྱས་མཉམ་དུ་ཨ་ནི་ང་ཚོ་བཀའ་མོལ་གནང་གི་ཡིན་ཟེར་བ། དེ་མ་གཏོགས་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ལེན་མེད། དེ་འདྲས་ཅིག་ལན་འདེབས་གནང་ཡོད་རེད། དེ་འདྲ་སོང་ཙང་དེ་རིང་ཨ་ནི་གོང་གི་གནད་དོན་དེ་དང་འབྲེལ་བའི་ཐོག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་ལྷན་དུ་ད་ད་ལྟའི་བོད་རྒྱ་འབྲེལ་མོལ་གྱི་གནས་བབ་དེ་ག་འདྲས་ཅིག་ལ་སླེབས་ཡོད་མེད་དང་ཨ་ནི་ཁ་སང་ཕྱི་སྲིད་ལས་ཁུངས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ལན་འདེབས་གནང་པ་དེ་ཚོ་གི་གནད་འགག་སྐོར་ང་ཚོ་ཏོག་ཙམ་བཀའ་མོལ་ཞུ་གི་ཡིན། རྒན་ལགས་ཐོག་མར་ང་ཚོ་དུས་ཚོད་གནང་པ་དེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ངས་བཀའ་འདྲི་ཞུ་ཡ་ཐོག་མ་དེ་ད་ལྟ་གོང་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་ད་ཅིག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་ནི་ད་ཅིག་ད་ལྟ་ཕན་ཚུན་གཞུང་འབྲེལ་མིན་པའི་བརྒྱུད་ལམ་གྱི་ཐོག་ནས་ད་ཅིག་བཀའ་མོལ་བྱུང་ཡ་གཙོ་བོ་དེ་ཨ་ནི་༸གོང་ས་མཆོག་སྐུ་སྒེར་དང་ད་སྐུ་འཁོར་ལྷན་རྒྱས་མ་གཏོགས་ཨ་ནི་བཙན་བྱོལ་བོད་མིའི་གཞུང་ངམ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ཨ་ནི་གྲོས་མོལ་ཡོང་གི་མ་རེད་ཟེར་ན་དེ་འདྲ་ཅིག་གསལ་བཤད་ཞིག་གནང་ཤག་ལན་འདེབས་གནང་ཡོད་རེད། དེའི་ཐད་ལ་ཐོག་མར་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་དགོངས་ཚུལ་ག་རེ་ཡོད་ན་དེ་ལ་ཡང་ཕར་ལན་འདེབས་ཅིག་ག་རེ་ཡོད་ན་ལགས། རྩ་བའི་ད་ལྟ་ཁ་སང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱི་ཨ་ནི་གསར་འགོད་གསལ་བསྒྲགས་སྐབས་ད་གསར་འགོད་སྤྱི་བཏང་སྐོར་རྒྱུན་ལྡན་གྱི་གསར་འགོད་གསལ་བསྒྲགས་སྐབས་དུས་ཙམ་པ་ལ་ཨ་ནི་དེ་བཀའ་མོལ་ཅིག་བྱུང་བསྡད་ཡོད་རེད། ཨ་ནི་བཀའ་མོལ་དེ་ད་ད་ལྟ་བོད་རྒྱ་ཞི་མོལ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཆགས་བསྡད་ཡོད་རེད། གཞི་རྩའི་གི་རྒྱ་ནག་གཞུང་གི་ད་ལྟ་ལྟ་གྲུབ་གཉིས་ཐོག་ནས་ཆགས་ཀྱི་ཡོད་རེད། དང་པོ་དེ་འབྲེལ་མོལ་གནང་དགོས་ན་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་མཉམ་དུ་བཀའ་མོལ་གནང་ཡ་བྱས། བོད་མིའི་སྒྲིག་འཛུགས་དང་ཨ་ནི་བཙན་བྱོལ་བོད་གཞུང་ངོས་ལེན་མེད་ཁ་བྲལ་རེད་ཞེས་བྱས་འདི་ཞུ་གི་ཡོད་རེད། ད་ལྟ་ཕན་ཆད་ལ་གྲོས་མོལ་ད་དེ་སྔ་ནས་བྱས་བྱས་བྱུང་ཡོད་རེད། བྱུང་བའི་བརྒྱུད་རིམ་ནང་ལོགས་ལ་ད་ལྟ་བཀའ་མོལ་ཞུ་བའི་གྲོས་མོལ་ཞུ་བའི་དེ་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ལྷན་དུ་ཞུས་བསྡད་ཡོད་རེད། མ་འོངས་པ་ལ་ཡང་ད་ག་རང་གི་གནས་སྟངས་དེ་གཞིར་བཟུང་གིས་ཆགས་ཀྱི་རེད། ཡིན་ནའི་གི་བཙན་བྱོལ་བོད་གཞུང་དེ་ཁ་བྲལ་རེད་ཞུ་བའི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་བྲལ་ཡིན་པ་དེ་མ་ཡིན་པ་དེ་གལ་སྲིད་སྒྲུབ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་ན་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། གཉིས་སྨན་དབུ་མའི་ལམ་སྲིད་བྱུས་དེ་གི་ཐོག་ནས་ཁ་བྲལ་མ་ཡིན་པའི་ཐོག་ནས་ཨ་ནི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་དེ་སྒང་ལ་བཀའ་མོལ་གནང་གི་ཡོད་རེད། དེ་ཡོད་ཙམ་པ་འདི་ཁ་བྲལ་མ་ཡིན་པ་འདི་རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་གནས་སྟངས་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་སྔ་ཡང་ཞུ་གི་ཡོད་རེད། ད་ལྟ་ཡང་དེ་གཞིར་བཟུང་གིས་ཞུ་གི་ཡོད་རེད། གནད་དོན་གཉིས་པ་འདི་ད་ལྟ་བོད་ལ་ཚད་མཐོ་བའི་རང་སྐྱོང་གི་གནས་བབ་འདི་མེད་ཞེས་བྱས་ཞུ་གི་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་གནས་སྟངས་རེད། རེད་བ། སྐུ་སྒེར་གྱི་མ་འོངས་པའི་སྐུ་སྒེར་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་མོལ་གནང་ཡ། ཨ་ནི་ཚད་མཐོ་བའི་རང་སྐྱོང་སྒང་ལ་མེད་ཞེས་བྱས་འདི་ལབ་བསྡད་ཀྱི་ཡོད་རེད། འདི་ཡོད་ཙམ་པ་ལ་སྔ་ཕྱི་བར་གསུམ་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། འདི་བོད་ཀྱི་བོད་མི་ས་ཡ་དྲུག་གི་གནད་དོན་ཡིན་པ་ལས་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་མ་ཡིན་པ་དེ་1980་ནས་མར་གྲུབ་བསྡད་ཀྱི་ཡོད་རེད། གྲུབ་བསྡད་ཀྱི་ཡོད་ཙང་ད་ལྟ་ཕན་ཆད་ཡིན་པ་ནས་ཀྱི་ད་ལྟའི་གི་བོད་རྒྱ་ཞི་མོལ་གྱི་ད་གནད་དོན་གཙོ་བོ་དེ་ཨ་ནི་བོད་རྒྱ་ཆེ་མི་མང་གི་མངོན་འདོད་སྒང་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་རྒྱ་ནག་གཞུང་གི་ཚད་མཐོ་བའི་གི་ད་ལྟ་དེ་རང་སྐྱོང་ལབ་ཡ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོས་བོད་མི་སྒྲིག་འཛུགས་ངོས་ནས་ཞུས་པ་ཡིན་ན་གི་ཚད་མཐོ་བའི་རང་སྐྱོང་སྒང་ལ་འགྲུབ་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་སྒང་ལ་འགྲུབ་བསྡད་ཀྱི་ཡོད་རེད། འདི་དེ་2008་ཀྱི་ཡིག་ཆ་རྒྱ་ནག་གཞུང་ལ་ཕུལ་ཡོད་རེད། 2009་ཡི་ཡིག་ཆ་ནང་ཕུལ་བསྡད་རེད། འདི་རྒྱ་ནག་གཞུང་གི་ཕྱག་ལ་ཡོད་རེད། དེ་ཙམ་པ་འདི་ཚོ་སྒང་ལ་གཟིགས་བྱས་བྱས་བཀའ་མོལ་གནང་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ཨ་ནི་མཚམས་དེ་ནས་ཁ་སང་ཕྱི་ཚེས་26་ཉིན་དེ་ད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གནད་དོན་དེའི་ཐོག་ཏུ་ལན་འདེབས་གནང་ཡོད་རེད། དེའི་སྐབས་སུ་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་སུ་ད་རེས་ཀྱི་ལན་འདེབས་དེ་དང་འབྲེལ་བའི་ཐོག་ལ་དམིགས་བསལ་ཡང་དགོངས་ཚུལ་ག་རེ་ཡོད་མེད་ཐད་ལ་ང་ཚོས་བཀའ་འདྲི་ཞུས་པའི་དུམ་བུ་ཞིག་རྣམ་པ་ཚོས་གཤམ་ལ་གཟིགས་རོགས་གནང་། ད་ལྟ་ཅིག་གི་ཧོབ་སྒང་ལ་བལྟས་དུས་གོང་ལ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་བཤད་བཞག་པ་དེ་ལོ། ངས་གནས་ཚུལ་གསར་པ་གང་ཡང་མཐོང་མི་འདུག་ད་ཅིག་གི་གལ་སྲིད་ཅིག་གི་བཀའ་མོལ་བྱུང་བ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་ཐོག་དང་ཨ་ནི་དེ་གི་ ཉེ་འཁོར་ལ་ཡོད་པའི་མི་དེ་ཚོ་གི་གནས་སྟངས་ཐོག་ཟེར། བོད་མི་བོད་ཀྱི་གནས་སྟངས་དང་བོད་མི་གི་གནས་སྟངས་ཐོག་ལ་ཨ་ནི་སྐད་ཆ་བཤད་ཀྱི་མེད་ཟེར་ཡ་དེ། ད་དེ་རྒྱ་ནག་གི་ལངས་ཕྱོགས་དེ་གསར་པ་གང་ཡང་མ་རེད། དེ་ཁོ་རང་ཚོ་ཅིག་གི་ད་མ་ཎི་སྐྱོར་ཆོག་ནང་བཞིན་ནམ་རྒྱུན་ནས་བཤད་བསྡད་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་2008་ལོ་བོད་ལོ་ནི་ཅིག་གི་ཞི་བའི་གི་ངོ་རྒོལ་ཆེན་པོ་དེ་བྱུང་ནས་བྱུང་བའི་རྗེས་ལོ་ཨ་ནི་ཁོ་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཕེབས་ཀྱི་ཡོད། སྐུ་ཚབ་དེ་ཚོ་མཉམ་དུ་སྐད་ཆ་བཤད་ཀྱི་ཡིན། ཨ་ནི་ང་ཚོ་ཕ་གི་རྒྱ་ནག་ལ་ཕྱིན་པའི་སྐབས་ལོ་ཨ་ནི་ཁོ་རང་ཚོའི་ཕྱོགས་ཅིག་རྒྱ་མི་གི་ཨ་ནི་ཅིག་ང་ཚོ་འཛོམས་པའི་སྐབས་ལོ་གནད་དོན་ག་རེ་བཤད་པ་རེད་ཟེར་ན། ད་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ཚད་མཐོ་པོའི་གི་རང་སྐྱོང་ལྗོངས། ཨ་ནི་ཅིག་གི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་གི་མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཟེར་ཡ། ད་ཁྱོད་རང་ཚོ་གི་རང་སྐྱོང་ལྗོངས་སྐོར་ལ་འགྲེལ་བཤད་མང་པོ་ཅིག་བརྒྱབ་སྟེ་བཤད་བསྡད་ཀྱི་འདུག་ད་ཁྱོད་རང་ཚོ་ལ་དགོས་ཡག་གི་རང་སྐྱོང་ལྗོངས་ཅིག་གི་ངོ་མ་དེ་ག་རེ་རེད་ཟེར་དེ་ང་ཚོས་ཤེས་འདོད་འདུག་དེ་འགྲེལ་བཤད་རྒྱབ་རོགས་བྱེད། དེ་དུས་སྐབས་ལ་ཁོ་རང་ཚོ་གི་རྒྱ་མིའི་ཕྱོགས་ནས་གུང་ཁྲན་ཏང་གི་ཨ་ནི་སྐུ་ཚབ་ཚོགས་ཆུང་ནས་དེ་ལབ་ཡོད་ཙང་ཨ་ནི་ང་ཚོའི་གི་ཨ་ནི་ཅིག་གི་ཞིབ་ཚགས་པོ་བྱས་ཏེ་གྲ་སྒྲིག་བྱས་ཏེ་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་གི་གནས་བབ་ཀྱི་ཡིག་ཆ་དེ་སྤྲད་པ་རེད་བ། དེ་ཡིན་དུས་ཁོང་དེ་ཅིག་གི་ད་ལྟ་བཤད་ཡ་དེ་ང་ཚོས་བལྟས་པ་ཡིན་ན། དེའི་སྐབས་ལ་བཤད་པ་ལས་ད་ལྟ་ཡང་ཁོང་ཚོའི་གི་ལངས་ཕྱོགས་དེ་མཁྲེགས་རུ་ཕྱིན་ཡོད་པ་ཞིག་གི་བསྟན་གྱི་འདུག་པ་ཟེར། ཏོག་ཙམ་ཞིག་གི་རྣམ་འགྱུར་གསར་པ་དང་གུ་ཡངས་པོའི་གི་རྣམ་འགྱུར་ཞིག་བསྟན་གྱི་ཡོད་པ་ཅིག་ངས་ནི་མཐོང་གི་མི་འདུག་སྐབས་དེ་དུས་གོང་ལ་ཁོ་རང་ཚོ་གི་ཁྱོད་རང་ཚོ་གི་བཤད་བསྡད་ཡ་གི་རང་སྲིད་རང་སྐྱོང་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད། ག་འདྲ་ཅིག་ཁྱོད་རང་ཚོ་གི་ངོས་འཛིན་གྱི་ཡོད་ཟེར་འགྲེལ་བཤད་རྒྱབ་རོགས་བྱེད་ཟེར། དེ་དུས་གོང་ལ་ཁོ་རང་ཚོ་གི་དེ་འདྲ་བཤད་པ་རེད། དེ་ཡིན་ཙང་ད་ལྟའི་གི་ཁོ་རང་ཚོ་གི་བཤད་སྟངས་བྱས་པས་ནི་རང་སྲིད་རང་སྐྱོང་དང་དེ་འདྲའི་སྐོར་ལ་ཏུ་སྐད་ཆ་བཤད་ས་གི་གཞི་ཁོ་རང་མེད་པ་ཅིག་གི་གསལ་པོ་ཞིག་དེ་ལབ་འདུག་བ། དེ་འདྲས་ཟེར་ངས་ནི་གནས་ཚུལ་ཅིག་གི་རྣམ་འགྱུར་འགྱུར་བ་ཕྱིན་པ་དང་རྣམ་འགྱུར་བཟང་པོ་བསྟན་པ་ཅིག་གི་ངས་ཁྱོན་མཐོང་གི་མི་འདུག 2010་ལོ་ནས་བཟུང་བྱས་ད་ང་ཚོ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་དུས་མཚམས་ཆད་ཡོད་རེད་བ། ད་དུས་མ་ཅིག་བརྩིས་པ་ཡིན་ན་ལོ་14་ལྷག་ཅིག་ད་དེ་གྲོས་མོལ་སླར་གསོ་མ་ཡོང་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལོ་14་རིང་དེ་ལ་སྤྱི་ཡོངས་ནས་ད་ཅིག་བོད་ཀྱི་གནད་དོན་ཐོག་ལ་ཡང་ཅིག་དོ་ཕོག་རེད་དང་ཅིག་གི་གྱོང་གུད་བྱུང་ཡ་འདི་འདྲ་ག་རེ་ཡོད་ན་ལ། ད་ཅིག་གྲོས་མོལ་སླར་གསོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། ད་གཞི་རྩའི་གི་བོད་མི་ཡོངས་ཀྱི་ད་རེ་བ་དང་མངོན་འདོད་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་བོད་མི་ཙམ་མ་ཡིན་པར་རྒྱ་ནག་ལ་རྒྱ་ནག་གི་མ་འོངས་པའི་བདེ་འཇགས་དང་འབྲེལ་བའི་ཐོག་ནས་གནད་དོན་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟ་གཉིས་སྨན་དབུ་མའི་ལམ་ཞུ་ཡ་དེ་ད་རྒྱ་ནག་ལ་ཕན་པ་ཅིག་བོད་མི་ཡོངས་ལ་ཕན་པ་ཅིག་གི་གནས་སྟངས་ཅིག་གང་འགྲོ་གི་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟ་ཕན་ཆད་རྒྱ་ནག་གཞུང་གིས་ད་2010་ནས་བྱས་བྱས་གྲོས་མོལ་སླར་གསོ་བྱེད་ཐུབ་ཡོད་མ་རེད། སླར་གསོ་བྱེད་མ་ཐུབ་པ་དེ་རྒྱ་ནག་གཞུང་གི་བསམ་བློ་བཏང་སྟངས་མ་འགྲིག་པའི་གནས་སྟངས་ཐོག་ནས་ཆགས་བསྡད་ཡོད་རེད། བོད་ནང་ཡིན་པ་ཡིན་ནའི་གི་རྒྱ་ནག་གཞུང་གིས་ད་ལྟ་ཕན་ཆད་ལ་ད་ལྟ་ཉེ་བའི་ཆ་ནས་མཁྱེན་གསལ་རེད། གཏན་སྡོད་སློབ་གྲྭ་གི་གནས་སྟངས། ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ད་ལྟ་ད་DNA་གི་རེད་བ། ད་ལྟ་མི་བརྒྱ་ཕྲག་མང་པོ་ལ་ཡང་DNA་བསྡུ་རུབ་བྱས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་བོད་ནང་དམ་དྲག་ཡང་ཆེ་རུ་ཞེ་པོ་འགྲོ་གི་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ཉམས་རྒུད་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་ཙམ་པ་ལ་ད་འདི་འདི་བོད་པའི་གི་དཀའ་ངལ། ད་འདི་བོད་སྤྱི་ཡོངས་ཀྱི་དཀའ་ངལ་ཞིག་སྒང་ལ་ཐུག་བསྡད་ཀྱི་ཡོད་རེད། ཡིན་ནའི་གི་བོད་ཙམ་གྱི་དཀའ་ངལ་རེད་པས་བྱས་པ་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་རྒྱ་ནག་ཁྱོན་ཡོངས་ཀྱི་དཀའ་ངལ་ཞིག་སྒང་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་རྒྱ་ནག་གཞུང་ཡིན་པ་ནས་འགོ་ཁྲིད་2014་ནས་བྱས་ནས་འགོ་ཁྲིད་གསར་བ་2013་14་ནས་འགོ་ཁྲིད་གསར་བ་སླེབས་བསྡད་ཡོད་རེད། ཞི་ཅིན་ཕིང་གི་བར་ལ་ད་ལྟ་བསྡད་བསྡད་ཡོད་རེད། དེ་བས་ཀྱི་བརྒྱུད་རིམ་ནང་ལོགས་ལ་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དེ་འགོ་ཁྲིད་ཀྱི་བསམ་བློ་བཏང་སྟངས་དེ་ཨ་ནི་རྒྱལ་སྤྱིའི་གི་ནང་ལོགས་ལ་ཅིག་འགོ་ཁྲིད་བྱས་ཀྱི་ཅིག་བསམ་བློ་བཏང་གི་ཡོད་རེད། འགོ་ཁྲིད་བྱེད་པ་ཡིན་ན་འགོ་ཁྲིད་བྱེད་པ་དེ་མཁྲེགས་འཛིན་དང་། རེད་བ། འཕྲོག་བཤད་བྱེད་པའི་ཐོག་ནས་འགོ་ཁྲིད་བྱས་ཀྱི་ ནུས་པ་ཡོད་རེད་པས་ཟེར་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡོད་ཙམ་པ་ལ་ད་ལྟའི་གི་དཀའ་ངལ་འདི་དེ་དཀའ་ངལ་ཆེན་པོ་ཅིག་སྒང་ལ་ཐུག་བསྡད་ཀྱི་ཡོད་རེད། རྒྱ་ནག་ལ་ཡིན་པ་ནས་དཀའ་ངལ་ཆེན་པོ་ཞིག་ཐུག་བསྡད་ཀྱི་ཡོད་རེད། དེའི་ཐོག་ནས་ཨ་ནི་དཀའ་ངལ་དེ་མ་སེལ་རང་སེལ་ཞིག་སྒང་རེད། དུས་ཚོད་ཅིག་ད་ཅིག་གི་གནས་སྟངས་ཤིག་མ་གཞི་གཞན་ད་རྒྱ་ནག་ལས་ཀྱི་འདི་སེལ་དགོས་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡིན། ལགས་སོ། ད་ད་ལྟ་གོང་ལ་ཨ་ནི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པའི་ནང་ལོགས་ལ་ད་རེས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ལན་འདེབས་གནང་པ་འདི་ད་གསར་པ་གང་ཡང་མ་རེད། ད་ཁོ་རང་ཚོས་དུས་རྒྱུན་དུ་གསུངས་བསྡད་ཀྱི་ཡོད་རེད། ཨ་ནི་གོང་ལ་རྒན་ལགས་ཀྱིས་ད་ག་རང་གསུངས་སོང་། ཡིན་པས་ན་ད་རེས་ལན་འདེབས་འདི་ནང་ལོགས་ལ་ད་རྒྱ་ནག་ཁོ་རང་ཚོའི་སྔོན་འགྲོའི་ཆ་རྐྱེན་ནམ་རྒྱུན་ད་གྲོས་མོལ་དགོས་པས་ན་སྔོན་འགྲོའི་ཆ་རྐྱེན་དགོས་ཡོད་ལབ་དེ་འདི་ནང་ཁོ་རང་ཚོས་ཀྱིས་བཏོན་མི་འདུག་དཔེར་ན་ད་རྒྱ་ནག་ཁོ་རང་ཚོ་ནམ་རྒྱུན་ཅིག་ཚིག་བརྗོད་བེད་སྤྱོད་བྱས་ཏེ་ཏཱ་ལའི་རུ་ཚོགས་རེད། ད་ནང་བཞིན་གྱི་ཡང་ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་ཡིན་ཟེར་དེ་འདྲའི་ངོས་ལེན་གནང་དགོས་ཡ་དེ་འདྲའི་སྔོན་འགྲོའི་ཆ་རྐྱེན་དེ་འདྲ་མང་པོ་ཡོད་ར། དེ་ཚོ་ད་རེས་ལན་འདེབས་འདི་ནང་མེད་དུས་ཙམ་པ་དེའི་ཐད་ལ་ཡང་བོད་མི་སྒྲིག་འཛུགས་ངོས་ནས་གཟིགས་ཚུལ་ག་འདྲ་ཡོད་ན་ལགས། འདི་དེ་སྔ་ནས་བྱས་བྱས་རྒྱ་ནག་གཞུང་གིས་ད་ལྟ་ད་གྲོས་མོལ་སྐབས་སུ་རུ་བ་བོད་དེ་རྒྱ་ནག་ཆ་ཤས་ཡིན་པ་སྒྲུབ་དགོས་ཡ་གི་གནས་སྟངས་དེ་ཚོ་སྒང་ལ་བཤད་བསྡད་ཀྱི་ཡོད་རེད། བཤད་བསྡད་ཀྱི་ཡོད་རེད་དེ་ནས་ཀྱི་འདི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ངོས་ནས་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ངོས་ནས་དེ་དང་ལེན་ཞུ་གི་ཡོད་མ་རེད། གང་ཡིན་ཟེར་ན་འདི་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ལོ་རྒྱུས་འདི་གལ་སྲིད་རྒྱ་ནག་གཞུང་ཡིན་པ་ཡིན་ནའི་གི་ཤེས་གསལ་རེད། རེད་བ། ཨ་ནི་རྒྱལ་སྤྱིའི་མཁས་པ་ཚོ་ཡིན་པ་ཡིན་ནའི་རེད། བོད་པ་ཚོ་ཡིན་ནའི་ཚང་མས་ཤེས་གསལ་རེད། བོད་འདི་རྒྱལ་རབས་ལོ་རྒྱུས་དང་རང་བཙན་ཡིན་པ་ཞིག་དེ་སྒྲུབ་ཀྱི་ཡོད་རེད། དེ་ཡོད་ཙམ་པ་འདི་དེ་རྒྱ་ནག་གཞུང་གིས་རེད་བ་ཅིག་གྲོས་མོལ་གྱི་ཡོང་ཐབས་ཆེད་དུ་ཨ་ནི་བོད་འདི་ལོ་རྒྱུས་ཐོག་ནས་རྒྱ་ནག་ཆ་ཤས་ཡིན་པ་ལ་དེ་ཡོང་མ་སྲིད་པའི་གནས་སྟངས་ཤིག་ཡོད་དུས་ཙམ་པ་འདིའི་ཐོག་ནས་རྒྱ་ནག་གཞུང་གིས་བཤད་པ་ཡིན་ནའི་གི་དེ་དགེ་མཚན་མེད་པ་ཞིག་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ད་རིང་འདི་ལ་བཤད་མེད་པ་རེད་དེ། ཡིན་ནའི་གི་ད་ལྟའི་གི་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བཤད་པ་དེ་ཚོ་ཚང་མ་དེ་སྔ་བཤད་པ་གཅིག་མཚུངས་རོགས་གཅིག་སྒང་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ཡང་མཚམས་དེ་ནས་ང་ཚོས་ཡང་དམིགས་བསལ་དེ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་རེས་ད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་ནི་ད་ལྟ་གསར་འགོད་གསལ་བསྒྲགས་དེའི་སྐབས་སུ་ཨ་ནི་གྲོས་མོལ་གྱི་ཡང་ཅིག་སྔོན་འགྲོའི་ཆ་རྐྱེན་དེ་གསལ་སྟོན་གནང་མེད་པ་དེའི་སྐོར་ལ་ང་ཚོས་བཀའ་འདྲི་ཞུས་པའི་སྐབས་ལན་འདེབས་གནང་པ་ཞིག་ཨ་ནི་དུམ་བུ་ཞིག་རྣམ་པ་ཚོས་གཤམ་ལ་གཟིགས་རོགས་གནང་། ང་རང་སྒེར་གྱི་ལྟ་ཚུལ་ལ་ད་ང་རང་སྒེར་གྱི་ལྟ་ཚུལ་རང་ཡིན། དེ་ལ་ངས་འདུག་སེ་བལྟས་པ་ཡིན་ན། དེ་ལ་གཞི་བཞག་པ་ཡིན་ན། ངས་སྤྱིར་བཏང་བོད་ནང་གི་གནས་སྟངས་བྱས། ཨ་ནི་རྒྱ་ནག་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་བྱས། དེ་འདྲའི་ད་ཅིག་གི་ཁྱོན་ཡོངས་ནས་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་གིས་ད་ལྟ་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་རྒྱ་ནག་སྤྱི་ཡོངས་ལ་འཛིན་པའི་སྲིད་བྱུས་ལ་བལྟས་པ་ཡིན་ན། ཨ་ནི་ཅིག་གི་རྒྱ་ནག་སྲིད་གཞུང་ཐོག་ནས་བསམ་བློ་གསར་པ་ཅིག་དང་གུ་ཡངས་པའི་བསམ་བློ་ཅིག་བཏང་གི་ཡོད་པའི་གི་རྟགས་མཚན་དེ་འདྲ་དང་དེ་འདྲ་ཁྱོན་ནས་མཐོང་གི་མི་འདུག་དེ་འདྲ་ཡིན་དུས་ཁོང་ཅིག་གི། དེ་འདྲ་ཡིན་དུས་ཁོང་ངའི་གི་ང་རང་ད་ལྟའི་གི་ཁོ་རང་ཚོ་གི་སྤྱིར་བཏང་རྒྱ་ནག་གཞུང་གི་ང་ཚོ་བོད་པའི་གི་བོད་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་ཁོ་རང་ཚོ་གི་བོད་པའི་གི་ལངས་ཕྱོགས་དེ་རྒྱ་ནག་སྲིད་གཞུང་ལ་འབྲེལ་བ་མཐུད་དེ་ཨ་ནི་ཞལ་མོལ་བྱས་ཏེ་ང་ཚོའི་གི་ཨ་ནི་ཅིག་གི་བོད་ཀྱི་དཀའ་རྙོག་དེ་སེལ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་པ་དེ་ང་ཚོའི་ཕྱོགས་ནས་ནི་གཏན་ལ་ཕབ་པའི་སྲིད་བྱུས་ཡིན་པ་དེ་ཁོང་ཚོས་ཀྱི་གསལ་པོ་རྟོགས་ཡོད། དེ་འདྲ་ཡིན་ཙང་ཁོང་ཚོའི་ཕྱོགས་ནས་ཅིག་ང་ཚོ་སྔོན་མ་རྒྱ་ནག་ལ་ཕྱིན་ཏེ་ཐད་ཀར་འབྲེལ་བ་ཡོད་པའི་སྐབས་ཡིན་ནའི་རེད། གང་ལྟར་ཁོང་ཚོས་དུས་རྟག་ཏུ་ཁོང་ཚོའི་གི་རྒྱ་ནག་སྲིད་གཞུང་གི་རྒྱ་ནག་དམར་པོའི་སྲིད་གཞུང་གི་བོད་ཐོག་ལ་བྱེད་སྟངས་གཅིག་དེ་རྟག་པར་རེ་ཞིག་ཁོང་ཚོའི་ཕྱོགས་ནས་ཅིག་རེ་བ་འདྲ་ཅིག་རྩ་བ་ཉིད་ནས་མེད་པ་ཅིག་གི་རྣམ་འགྱུར་མ་སྟོན་པ་ཅིག་རེ་བ་ཏོག་ཙམ་ཡོད་པ་ཅིག་གི་སྐད་ཆ་བཤད་སྟངས་དང་རྣམ་འགྱུར་བསྟན་སྟངས་ཅིག་བསྟན་བསྡད་ཀྱི་འདུག་བསམ་གྱི་འདུག་དེ་བྱེད་དགོས་ཡག་གི་རྒྱུ་མཚན་སུ་འདྲ་དེ་ངས་གཅིག་ཕྱོགས་གཅིག་བལྟས་ནས་ཁོ་ཚོའི་ཕྱོགས་ནས་ད་བོད་པའི་གི་སྤྱི་ཚོགས་ནང་ལོ་བོད་པ་ཚོ་གི་ཨ་ནི་ཏོག་ཙམ་ཞིག་གུ་ཡངས་པ་དང་ཨ་ནི་ཅིག་གི་གུ་ཡངས་དང་ཨ་ནི་ཅིག་གི་བསྟུན་མཁས་ཀྱི་དང་ཨ་ནི་ཅིག་གི་ཡ་རབས་པའི་གི་རྣམ་འགྱུར་ཅིག་རྒྱ་ནག་ཕྱོགས་ལ་རྒྱ་ནག་སྲིད་གཞུང་ལ་བསྟན་པ་ཡིན་ན་ཕལ་ཆེར་ཅིག་གི་ལམ་ཅིག་ཡོད་པ་ཚོ་འདྲ་ཅིག་གི་བརྡ་ཅིག་བཏང་བསྡད་ཀྱི་འདུག་བསམ་གྱི་འདུག་དེ་གི་དམིགས་ཡུལ་གཙོ་བོ་དེ་བོད་པའི་གི་བསམ་བློའི་ནང་ལ་ཐེ་ཚོམ་བླུག་ཡ་ཐེ་ཚོམ་ བླུག་ཡག་དང་ཨ་ནི་བོད་མི་ནང་ཁུལ་ལ་དཀྲུག་ཡག་ཁ་ཤས་ཟེར་ནས་ང་ཚོའི་གི་ད་ཏོག་ཙམ་ཅིག་བྱེད་ཐུབ་ལངས་ཕྱོགས་དེ་བྱེད་སྟངས་དེ་མཁྲེགས་དྲགས་ཀྱི་འདུག་རྩུབ་དྲགས་ཀྱི་འདུག་ཏོག་ཙམ་ཅིག་བསྟུན་མཁས་བྱེད་དགོས་རེད་ཟེར་ཡག་བཟོ་འདྲ་དང་དེ་གི་ད་བོད་པའི་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ད་ལྟ་ཡང་ཐུག་པ་དེ་ཤུགས་ཆེ་རུ་ཅིག་དཀྲུག་ཡག་གི་ཆེད་དུ་ངས་དེ་འདྲ་བསམ། ངས་ཁོ་རང་ཚོའི་གི་རྣམ་འགྱུར་དེ་འདྲ་དང་ལངས་ཕྱོགས་དེ་འདྲ་ཅིག་ཟིན་གྱི་མེད་ན་བསམ་གྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་བྱས་པ་ཡིན་ན། བོད་ཀྱི་དཀའ་རྙོག་དེ་ད་ལོ་ཕལ་ཆེར་ཅིག་གི་70་ལྷག་ཙམ་ཅིག་གི་སངས་མ་ཐུབ་ཅིག་ལས་ཡག་དེ་བོད་པའི་ཕྱོགས་ནས་ཨ་ནི་ཅིག་བསམ་བློ་ལྷུག་པོ་བྱས་ཏེ་གུ་ཡངས་པོ་ཅིག་གི་བསམ་བློ་མ་བཏང་བ་ཅིག་ང་ཚོའི་ཕྱོགས་ནས་ནི་རྒྱ་ནག་གི་ཅིག་གི་རྒྱ་ནག་མི་དམངས་དང་རྒྱ་ནག་རྒྱལ་ཁབ་ཀྱི་ཨ་ནི་ཁེ་ཕན་ལ་ང་ཚོའི་གི་བརྩི་འཇོག་རྩ་བ་ཉིད་ནས་མ་བྱས་པ་ཅིག་ང་ཚོའི་ཕྱོགས་ནས་ཨ་ནི་ཅིག་ལངས་ཕྱོགས་རྩུབ་པོ་དང་མཁྲེགས་པོ་ཞེ་པོ་ཅིག་གི་བསྐྲུན་པ་དང་། དེ་འདྲ་བྱས་ཏེ་ནི་ད་ལྟ་བར་དུ་དཀའ་རྙོག་སངས་མ་ཐུབ་ཅིག་ལས་པ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་མཐོང་གི་མི་འདུག་ཡིན་ན་ཡང་དེ་ཅིག་གི་ད་ལྟ་བར་དུ་སངས་མ་ཐུབ་པའི་གི་གནད་དོན་ཅིག་གི་གཙོ་བོ་དེ་རྒྱ་ནག་སྲིད་གཞུང་གུང་ཁྲན་ཏང་གི་སྲིད་གཞུང་ནས་ད་ལྟ་བར་དུ་བོད་ཀྱི་དཀའ་རྙོག་དེ་སངས་དགོས་ཀྱི་འདུག་ཟེར་བསམ་བློ་དེ་ཤུགས་ཆེན་པོ་ཅིག་འཁོར་མེད་པ་དང་། ཨ་ནི་དེ་ལ་དཔག་པའི་གི་ཨ་ནི་ཅིག་གི་ཆབ་སྲིད་ཀྱི་ཅིག་བོད་ཀྱི་དཀའ་རྙོག་སེལ་ཡག་གི་ཆབ་སྲིད་ཀྱི་ཅིག་གི་ཝིལ་ཅིག་གི་སེམས་ཤུགས་དེ་བློ་ཁོག་དེ་མ་རྙེད་པ་བྱས་ཏེ་ཨ་ནི་འགག་བསྡད་པ་རེད་བསམ་གྱི་འདུག་ཟེར། ང་ཚོའི་བོད་པའི་ཕྱོགས་ནས་བྱེད་སྟངས་ནོར་བ་དང་བཤད་སྟངས་ནོར་བ་དང་ལས་པ་དང་འཆུག་པ་དེ་འདྲ་ཅིག་རྩ་བ་ཉིད་ནས་ང་རང་ཐོག་ནས་མཐོང་གི་མི་འདུག་སྟེ། བཀའ་འདྲི་ཞུ་གཞན་པ་གཅིག་དེ་ད་ལྟ་ད་ཅིག་རྒྱ་ནག་གཞུང་གི་ངོས་ནས་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་གྱི་རྒྱ་ནག་ཁོ་རང་ཚོ་གི་ད་ཅིག་སྐུ་ཚབ་གྲོས་མོལ་བྱས་ཡོད་ར། དེའི་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་མ་གཏོགས་ཨ་ནི་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་གཞུང་དེ་ཁོང་ཚོ་ངོས་ལེན་གནང་གི་མི་འདུག་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་ནག་མཉམ་དུ་ལ་ཅིག་བཀའ་མོལ་གནང་མཁན་གྱི་ད་དམིགས་བསལ་སྐུ་ཚབ་ཟེར་བ་ར། ད་ལྟ་དམིགས་བསལ་བསྐོ་བཞག་གི་གནང་ཡོད་མ་རེད་བ། འདི་ག་འདྲས་གནང་གི་ཡོད་ན། ཡང་རྗེས་ལ་ཅིག་གལ་ཏེ་ཡང་གོ་སྐབས་དེ་འདྲ་བྱུང་བ་ཡིན་ན་ལམ་སང་བསྐོས་ཆོག་ཆོག་ཡིན་ན་ཡང་ག་འདྲས་ཡིན་ན། དེ་ད་ལྟ་བཀའ་ཤག་སྐབས་16་པའི་སྐབས་སུ་ད་ལྟ་དེ་སྔ་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་དེ་ཨ་ནི་ད་ལྟ་ཐབས་ཇུས་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་འགྱུར་བ་ཞིག་ཐེབས་ཡོང་གི་ཡོད་རེད། ཡོད་ཙམ་པ་ལ་དེ་སྔ་ནས་ཡིན་པ་ནས་ཀྱི་ཨ་ནི་གྲ་སྒྲིག་ཨང་གསར་ཡོད་ཟེར་ཅིག་ཞུས་བསྡད་ཀྱི་ཡོད་རེད། དེ་གཞིར་བཟུང་གིས་ད་ལྟའི་གཏན་འཇགས་ཐབས་ཇུས་ཚོགས་ཆུང་ངོས་ནས་དེའི་གཞིར་བཟུང་གིས་ག་རེ་ག་རེ་གནང་དགོས་ཡོད་མེད་དེ་ཚོ་གྲ་སྒྲིག་གནང་བསྡད་ཀྱི་རེད། གང་ཡིན་ཟེར་ན་སྤྱིར་བཏང་བྱས་པ་ན་བོད་རྒྱའི་དཀའ་རྙོག་ཟེར་དེ་མ་འོངས་པ་གི་གནས་སྟངས་ཅིག་སྒང་ལ་ང་ཚོ་འགྲུབ་ཀྱི་ཡོད་མ་རེད། ད་ལྟའི་གི་ཛ་དྲག་དཀའ་ངལ་དེ་སེལ་ཐབས་ཆེད་དུ་དེ་ང་ཚོས་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཡོད་ཙམ་པ་དེའི་ཐོག་ནས་གྲ་སྒྲིག་ཅིག་ཡོད་པ་ཅིག་གསལ་པོ་རེད་ཞེས་ཞུ་ཡ་ཡིན། ལགས་སོ། ད་ཁ་སང་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ད་ལྟ་གསར་འགོད་པ་ཚོར་ལན་འདེབས་གནང་པའི་འདི་སྐབས་སུ། ཁོ་རང་ཚོ་དུས་རྒྱུན་དུ་བཤད་བསྡད་ཡོད་རེད། ཅིག་བཙན་བྱོལ་གཞུང་ངམ་བོད་མིའི་སྒྲིག་འཛུགས་དེ་ངོས་ལེན་མེད། ཡིན་པས་ན་ལན་འདེབས་འདི་ནང་ལོགས་ལ་ནི་བཙན་བྱོལ་བོད་གཞུང་བཙན་བྱོལ་བོད་གཞུང་ལ་ད་ཐེངས་ཁ་ཤས་ཅིག་ཏུ་ཁོ་རང་གིས་བཤད་བཞག་ར། དེ་གི་ཐོག་ནས་ཡང་ཅིག་བཙན་བྱོལ་བོད་གཞུང་དེ་ངོས་ལེན་གནང་གི་ཡོད་མེད་བརྗོད་ར། ངོས་ལེན་གནང་གི་ཡོད་ན་ཡང་དེའི་ཐད་ལ་དགོངས་ཚུལ་ག་རེ་ཡོད་ན་ལགས། སྤྱིར་བཏང་བཙན་བྱོལ་བོད་གཞུང་ལ་དེ་ཚོ་ད་སྤྱིར་བཏང་ཁོང་ཚོ་གིས་དེ་སྔ་ནས་ཞུས་བསྡད་ཀྱི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ལྷན་དུ་མ་གཞི་བཀའ་མོལ་གནང་གི་མེད་ཅེས་ཞུས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གི་ད་ལྟ་ཕན་ཆད་ལ་སྐུ་ཚབ་དང་ཨ་ནི་དམིགས་བསལ་སྐུ་ཚབ། སྐུ་ཚབ་ཀྱི་ཕྱག་རོགས་དེ་ཚོའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྒན་པ་ཕེབས་བསྡད་ཀྱི་ཡོད་རེད། འདི་ཁོང་ཚོས་སྐད་བཤད་བསྡད་ཀྱི་ཡོད་རེད། ད་ལྟ་བཙན་བྱོལ་བོད་གཞུང་དེ་ངོས་ལེན་བྱས་དང་མ་བྱས་སྒང་ལ་ཐུག་དུས་ཙམ་པ་ལ་གལ་སྲིད་ངོས་ལེན་བྱས་པའི་གནས་སྟངས་ཤིག་སྒང་ལ་ཡིན་པ་ཡིན་ན། ཨ་ནི་རང་བཞིན་ལྷན་སྐྱེས་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོའི་ངོས་ནས་ད་དེ་ཡོད་ཙམ་པ་དེའི་ཐོག་ནས་ད་ལྟ་ཁོང་ཚོ་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། གང་ལྟར་ཡིན་ནའི་ད་ལྟ་དོན་དག་རྡོག་རྡོག་དེ་ག་རེ་རེད་ཞུས་པ་ཡིན་ན། གྲོས་མོལ་བྱེད་དགོས་ཡ་དེ་རྒྱ་ནག་ལ་ཁེ་ཕན་ཡོད་པ་ཅིག་བཤད་དགོས་ཡ་གི་རྒྱ་ནག་འགོ་ཁྲིད་ཚོས་ཀྱིས་བཤད་དགོས་ཡ་རེད། ཨ་ནི་ང་རང་ཚོ་ངོས་ནས་ཐབས་ཤེས་བྱེད་དགོས་ཡ་དེ་བོད་རྒྱ་ཆེ་མི་མང་མངོན་འདོད་སྒྲུབ་དགོས་ཡ་གི་ད་ལྟ་ཛ་དྲག་གི་གནས་སྟངས་འདིའི་ཐོག་ནས་ང་ཚོས་བྱེད་དགོས་ཡ་གི་ང་ཚོ་གི་འགན་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་དེ་རིང་བཀའ་ཤག་སྐབས་16་ཡིན་པ་ཡིན་ནའི་གི་དེའི་ཐོག་ནས་ཨ་ནི་ད་ལྟ་ཕུངས་མེད་ཀྱི་ད་ལྟ་ཡིག་ཆ་ནང་ལོགས་ལ་གསལ་ཐག་ཆོད་བཀོད་ཡོད་རེད། བོད་རྒྱ་འབྲེལ་མོལ་བྱེད་ཡ་གི་ཆེད་དུ་ཨ་ནི་འགན་ག་རེ་འཁུར་དགོས་ཡོད་མེད། ལོ་རྒྱུས་ཐོག་ནས་ང་རང་ཚོ་གི་བདེན་དཔང་སྒྲུབ་དགོས་ཡ་དེ་ཚོ་ག་རེ་ག་རེ་རེད་པས། དེ་ཚོ་གསལ་ཐག་ཆོད་ཅིག་བཀོད་ཡོད་རེད། དེ་ཡོད་ཙམ་པ་ལ་དེ་རིང་བཀའ་ཤག་སྐབས་16་ངོས་ནས་ཡིན་པ་ཡིན་ནའི་གི་དེའི་ཐོག་ལངས་ཕྱོགས་གསལ་བོ་རེད་ཅེས་ཞུ་ཡ་ཡིན། ལགས་སོ། གཤམ་ལ་རྣམ་པ་ཚོས་ཡང་བསྐྱར་ད་ལྟ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་ཕྱི་ཚེས་26་ཉིན་དེ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ལན་འདེབས་སྐབས་ཨ་ནི་བཙན་བྱོལ་བོད་གཞུང་ལ་ཐེངས་འགའ་ཞིག་ཐེངས་མང་པོ་ཞིག་ཏུ་བེད་སྤྱོད་གནང་ཡོད་རེད་བ། དེ་གི་ཐོག་ནས་ཡང་བཙན་བྱོལ་བོད་གཞུང་དེ་དངོས་སུ་ངོས་ལེན་གནང་གི་ཡོད་མེད་ཐད་ལ་ང་ཚོས་བཀའ་འདྲི་ཞུས་པའི་སྐབས་ཀྱི་ལན་དུམ་བུ་ཞིག་རྣམ་པ་ཚོས་གཤམ་ལ་གཟིགས་རོགས་གནང་། ང་ཚོའི་གི་ད་ཅིག་གི་འགྲེལ་བཤད་འདྲ་མ་འདྲ་རྒྱབ་ཀྱི་ཡིན་ན་རྒྱབ་ཆོག་གི་རེད་པ། ད་ཅིག་དོན་ངོ་མའི་ཐོག་ནས་ད་ལྟ་བར་དུ་ད་གང་ལྟར་ཅིག་གི་ཅིག་རྒྱ་ནག་གི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་གུ་ཡངས་སྲིད་ཇུས་ཟེར་1979་གི་འགོ་ནས་གུ་ཡངས་སྲིད་ཇུས་འགོ་བཙུགས་པ་ནས་ད་ལྟ་བར་དུ་ནི་ང་ཚོ་འབྲེལ་བ་སྐུ་ཚབ་བཏང་པ་དང་ལྟ་སྐོར་ཚོགས་ཆུང་བཏང་པ་དང་ནི་ད་སྐུ་ཚབ་བཏང་པ་དང་ཞལ་མོལ་བྱུང་པ་ཚང་མའི་གི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མིང་ཐོག་ནས་འགྲོ་བསྡད་པ་རེད། ཡིན་ན་ཡང་སྐུ་ཚབ་དེ་ཚོའི་ཐོག་ལ་ཅིག་གི་བོད་གཞུང་གི་བཀའ་བློན་དང་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དང་ད་གང་ལྟར་ཅིག་གཞུང་གི་འགན་འཁྱེར་མི་གཙོ་བོ་དེ་འདྲ་ཡང་ཕེབས་ཡོད་རེད། དེ་མིན་པའི་ཨ་ནི་རྗེས་སུ་ཡིན་ན་ཡང་ཅིག་གི་སྐུ་ཚབ་འགྲོ་མཁན་ནང་ལོ་བོད་གཞུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོ་ལས་འགན་བཞེས་བཞག་པ་དང་ལས་ཀ་བྱེད་བསྡད་མི་གི་མི་སྣ་ཡང་ཕེབས་ཡོད་རེད། དེ་འདྲ་ཡིན་ཙང་ཕྱོགས་གཅིག་ཏུ་ཁོང་ཚོའི་གི་སྒྲིག་འཛུགས་དེ་ལ་ངོས་འཛིན་རྩ་བ་ཉིད་ནས་མེད་ཟེར་བཤད་དུ་ཤེས་ཀྱི་ཡོད་རེད་ཙང་། ཨ་ནི་ཕྱོགས་གཞན་དག་ཅིག་ནས་དེ་འདྲ་ཆ་བཞག་ན་ང་ཚོ་རྒྱ་ནག་ལ་སྐད་ཆ་བཤད་གར་འགྲོ་བའི་སྐབས་ལ་སྐད་ཆ་བཤད་པའི་སྐབས་ལ་ཁོང་ཚོས་ཀྱི་ཨ་ནི་གནད་དོན་དེ་ཚོ་ནི་ཁྱེད་རང་ཚོ་ཕར་ཕེབས་ཏེ་ཨ་ནི་ཟམ་གདོང་རིན་པོ་ཆེ་ལ་འགྲེལ་བཤད་གསལ་བཤད་ཆ་ཚང་བ་ཅིག་དང་ཡག་པོ་བྱེད་དགོས་རེད་ད་ཟེར། དེ་འདྲའི་ཡང་སྐབས་དེ་དུས་ཁོང་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། དེ་འདྲ་ཡང་ཁོ་རང་ཚོ་གི་རྦད་དེ་ཅིག་ཚོགས་འདུ་རང་ནང་ལ་ལབ་མྱོང་། དེ་འདྲ་ཡིན་ཙང་བཙན་བྱོལ་བོད་མི་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཁྲིམས་འགལ་གྱི་སྒྲིག་འཛུགས་ཅིག་ཡིན་པ་དང་ངོས་ལེན་རྩ་བ་ཉིད་ནས་མེད་པ་དེ་ཁོ་རང་ཚོ་གི་སྤྱིར་བཏང་ནམ་རྒྱུན་ནས་བཤད་བསྡད་ཡག་ཅིག་ཡོད་ཙང་དོན་ངོ་མའི་ཐོག་ལ་ཁོང་ཚོའི་གི་བཀའ་མོལ་དེ་འདྲ་ཡང་ང་ཚོ་ལ་གསུངས་མྱོང་། ད་ལྟའི་བཀའ་ཤག་གི་ངོས་ནས་ད་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་དགོས་པ་ལ་གལ་ཆེ་ཤོས་གཅིག་དེ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་སྒྲུབ་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་གི་ཐོག་ནས་དབུ་མའི་ལམ་ལ་ཨ་ནི་གདེང་འཇོག་ཅིག་ཡོང་དགོས་རེད། དེ་ནས་ཅིག་སྐུ་ངོ་སྲིད་སྐྱོང་གིས་ད་ལྟའི་ཆ་ལ་ད་ག་དུས་གཏམ་བཤད་གནང་བ་ཡིན་ན་དེ་སྐབས་སུ་ཡང་སེ་གསུངས་བསྡད་ཀྱི་འདུག་དེ་ལ་ཡང་རྒྱལ་སྤྱིའི་གི་དཔེར་ན་སྤྱི་ཚོགས་དཔེར་ན་ཨ་རི་གཞུང་རེད། ད་ཡུ་རོབ་ཀྱི་ད་རྒྱལ་ཁབ་ཁག་རེད། རྒྱ་གར་གཞུང་རེད། དེ་ཚོ་གིས་དེ་ལ་གཟིགས་ཚུལ་ག་འདྲ་ཡོང་གི་ཡོད་ན། ད་ད་རིང་བཀའ་ཤག་སྐབས་16་པའི་སྐུ་ངོ་སྲིད་སྐྱོང་མཆོག་གིས་ད་འོས་འདེམས་བྱུང་ནས་བྱས་བྱས་འགོ་ཁྲིད་གནང་ནས་བྱས་བྱས་ཨ་ནི་ག་བ་ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་རེད། ཕྱིའི་རྒྱལ་ཁབ་ལ་ཡིན་ནའི་གི་བོད་དེ་རྒྱལ་རབས་ལོ་རྒྱུས་ཐོག་རང་བཙན་ཡིན་པ། ཡིན་པ་འདི་གི་ཤེས་པའི་ཐོག་ནས་ཨ་ནི་གཉིས་སྨན་དབུ་མའི་ལམ་ལ་གདེང་འཇོག་ཡོང་གི་ཡོད་པ་འདི་གསུངས་བསྡད་ཀྱི་ཡོད་རེད། གསུངས་པ་ཙམ་མ་ཡིན་པ་ཨ་རིའི་གི་གྲོས་ཚོགས་ནང་ལ་ཡིན་པ་ནས་ཀྱི་འདིའི་ཐོག་ལ་གླེང་སློང་ཅིག་ཡོང་བསྡད་ཀྱི་ཡོད་རེད། གྲོས་ཆོད་ཅིག་བཞག་བསྡད་ཀྱི་ཡོད་རེད། འདིའི་སྒང་ལས་དོན་ཅིག་སྒྲུབ་བསྡད་ཀྱི་ཡོད་རེད། དེ་ཡོད་ཙང་པ་འདིའི་ཐོག་ནས་གལ་སྲིད་ཅིག་ལྟ་བ་ཡིན་ན་དོན་ཕན་ཅིག་སྒྲུབ་ཀྱི་ཡོད་ཅེས་གསལ་པོ་རེད། གང་ཡིན་ཟེར་ན་ད་ལྟ་གི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་བ་ཡིན་ན་རྒྱ་ནག་ཁ་བྲལ་དུ་འགྲོ་བའི་གི་གནས་སྟངས་འདི་མ་རེད། འདི་རྒྱ་ནག་གི་ད་ལྟའི་ཆ་ལ་ཁ་སང་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཞུས་པ་ཡིན་ན་བོད་མིའི་སྒྲིག་འཛུགས་འདི་ཁ་བྲལ་བ་རེད་ཞུས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཐོག་ནས་ལྟ་བ་ཡིན་ན་ཁ་བྲལ་མ་ཡིན་པ་དེ་གསལ་པོ་རེད། རེད་བ། 1979་ནས་བྱས་བྱས་གྲོས་མོལ་འགོ་བཙུགས་རེད། འགོ་བཙུགས་ནས་བྱས་བྱས་བརྒྱུད་རིམ་དུས་ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ནི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དབུ་ཁྲིད་པའི་ཐོག་ནས་གཞུང་འདིའི་གི་ཐོག་ནས་རེད་བ། ལས་དོན་བྱེད་ཕྱོགས་གང་འདྲ་ཅིག་ཡིན་པ་ནས་ཀྱི་བསྟུན་ཤེས་བྱེད་པའི་ཐོག་ནས་རྒྱ་ནག་ལ་གཉིས་སྨན་གྱི་དགོས་མཁོ་དེ་མར་བཏོན་བཞག་བྱས་བྱས་དེ་ཡོད་ཙང་པ་འདིའི་ཐོག་ནས་ད་ལྟ་ང་ཚོའི་ཆ་བཞག་པ་ཡིན་ན་ད་ལྟ་འདིའི་གནས་སྟངས་འདི་ཆ་བཞག་པ་ཡིན་ན། རང་བཙན་གྱི་ཐོག་ནས་དེ་སྔ་ཡིན་པ་ནས་ཀྱི་བོད་དེ་རྒྱལ་རབས་ལོ་རྒྱུས་དང་རང་བཙན་རེད་ཟེར་རྒྱ་ནག་གཞུང་གིས་ཅིག་སྔོན་འགྲོའི་ཆ་རྐྱེན་ཞིག་སྟོན་གྱི་ཡོད་རེད། དེ་ནི་ང་ཚོས་ཁས་ལེན་ཞུ་གི་ཡོད་མ་རེད་བ། གང་ཡིན་ཟེར་ན་རྒྱལ་རབས་ལོ་རྒྱུས་དང་རང་བཙན་ཡིན་པ་དེ་དངོས་ཡོད་ཀྱི་གནས་སྟངས་ཐོག་ནས་ཡོད་དུས་ཙམ་པ་དེའི་ཐོག་ནས་ད་རྒྱལ་སྤྱིའི་ནང་ལ་ཡིན་པ་ནས་ཀྱི་གནས་ཚུལ་དེ་ཚོ་ཞིབ་ཕྲ་བྱས་བྱས་མགོ་ཚོས་ཀྱི་ཚོས་ཀྱི་ཚོས་ཀྱི་ཡོད་དུས་ཙམ་པ་དེའི་ཐོག་ནས་རྒྱབ་སྐྱོར་དེ་ཆེ་རུ་ཆེ་རུ་ཆེ་རུ་ཡོང་གི་ཡོད་པ་དེ་གསལ་པོ་རེད་ཟེར་ཞུ་ཡིན། ཁྱེད་རང་གཉིས་བཀའ་འདྲི་ཞུ་བ་མཐའ་མ་དེ་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པའི་ད་བརྒྱུད་ལམ་གྱི་ཐོག་ནས་ཕན་ཚུན་འབྲེལ་བ་ཡོང་ཡ་ཅིག་ཡོད་ར། དེ་བརྒྱུད་ལམ་གཅིག་ཡིན་པས་ན་ཡང་ཁ་ཤས་ཅིག་ཡོད་ན་ག་འདྲ་ཡིན་ན། འདི་ད་ལྟ་ངས་ང་བདེ་འཇགས་ཐབས་ཇུས་ཚོགས་ཆུང་ནང་ཡོད་མ་རེད། འདི་ཡོད་ཙམ་པ་ལ་ངས་ཀྱི་འདིའི་ཐོག་ལ་ཞུ་ཚོད་ཐུབ་ཀྱི་མི་འདུག་ཡིན་ནའི་གི་གང་ལྟར་སྐུ་ངོ་སྲིད་སྐྱོང་མཆོག་ནས་བཀའ་ཕེབས་བྱས་པ་ན་བརྒྱུད་ལམ་འདི་ཡོད་པ་འདི་གཞུང་ཁོངས་མེད་པའི་གི་ད་ལྟ་བརྒྱུད་རིམ་འདི་ད་ལྟ་ཡོད་པ་འདི་གསལ་པོ་རེད་ཞེས་ཞུ་ཡ་ཡིན། འདི་ང་ཚོ་ཡ་སྒྲ་འཇུག་ཁང་ལ་ཕེབས་ནས་ཨ་ནི་ད་ཅིག་དམིགས་བསལ་བོད་རྒྱ་འབྲེལ་མོལ་གྱི་ད་ལྟའི་གནས་བབ་རེད། ལྷག་པར་དུ་ཁ་སང་ཕྱི་ཚེས་26ཉིན་དེ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ད་ལྟ་ལན་འདེབས་གནང་པ་དེའི་གི་ཐོག་ལ་ཨ་ནི་བཀའ་མོལ་ལྷུག་པོ་གནང་སོང་། དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ་རྒན་ལགས། ཐུགས་རྗེ་ཆེ། ལགས་སོ།